བཀྲ་ཤིས་བདེ་ལེགས། ད་རེས་དེ་ལས་ནག་ཅི་འཚོལ་ཅི་ད་ལྟ་དབྱིན་ཇི་གི་ཌོག་ཕེ་ཅིང་ཟེར་གྱི་དེའི་སྐོར་ལ་ཞུ་ཡ་ཡིན། ཨ་ནི་ད་ལྟ་གི་ནག་ཅི་འཚོལ་ཅི་ཟེར་ཡ་དེ་སོ་སོ་གི་གློག་ཀླད་ཀྱི་སྒང་ལ་ཡོད་རྒྱུ་གི་ཡིག་ཆ་རིགས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་ན་དེ་ཚོ་ཚང་མའི་གི་ནང་ལོགས་ལ་ཨ་ནི་འཚོལ་ཐུབ་མཁན་གྱི་དེ་འདྲས་ཀྱི་ད་མཉེན་ཆས་ཅིག་རེད། ཨ་ནི་མཉེན་ཆས་དེ་དང་པོ་ཕབ་ལེན་དང་ནང་འཇུག་ཕབ་ལེན་མ་བྱས་སྔོན་ལ་ཨ་ནི་ད་ལྟ་འདི་ཡིག་སྣོད་ཅིག་གྲ་སྒྲིག་བྱེད་དགོས་འདུག་ཨ་ནི་ཡིག་སྣོད་གྲ་སྒྲིག་བྱེད་སྟངས་དེ་ལབ་དགོས་རེད་བ། དེ་ནས་ཡིག་སྣོད་གྲ་སྒྲིག་བྱེད་པ་ལ་དང་པོ་ཙི་ཙི་གི་དབྱེ་བ་དེ་ནས། དེ་ནས་འདིའི་སྒང་ལ་ནས། དེ་ནས་འདེམས་ཀ་མང་པོ་ཅིག་སླེབས་ཀྱི་འདུག་དེ་གི་ནང་ལས་དང་པོ་དེ་སྒང་ལ་ནས། དེ་ནས་ཡིག་སྣོད་ཅིག་སླེབས་ཀྱི་རེད། ཡིག་སྣོད་དེ་གི་མིང་དེ་སོ་སོ་གི་བཏགས་བཞག་ན་འགྲིག་གི་རེད། ཨ་ནི་ངས་དེ་ལ་ཡིག་ཆ་སྣ་ཚོགས་ཟེར་ནས་བཏགས་བཞག་གི་ཡིན་རེད་བ། བོད་ཡིག་བྲིས་བཞག་གི་ཡིག་ཆ་སྣ་ཚོགས་འདུག་བ། ད་འདི་གི་ནང་ལོགས་ལ་སོ་སོ་གི་གློག་ཀླད་སྒང་ལ་ཡོད་རྒྱུ་གི་ཨ་ནི་ཡིག་ཆ་ད་ག་འདྲ་ཡིན་ན་འགྲིག་གི་འདུག་དེ་ཚོ་ཚང་མ་བླུགས་ན་འགྲིག་གི་རེད། ད་ང་ཆ་བཞག་ན་ངས་འདི་ལ་བདེ་སྐྱིད་བསྟན་འགྱུར་འདུག་ཨ། དེ་ནས་བདེ་སྐྱིད་བཀའ་འགྱུར་འདུག་ཨ། དེ་ནས་མཁས་པ་མང་པོ་ཅིག་གསུང་འབུམ་ཡོད། དེ་ནས་བཀའ་བརྒྱུད་ཀྱི་ཨ་ནི་ཡིག་ཆ་སྣ་ཁ་ཤས་ཅིག་ཡོད། དེ་ནས་ང་ཚོ་འདི་གི་ནང་ལོགས་ལ་ལྟ་དགོས་རེད། དེ་ཁ་ཕྱེ་ནས་ལྟ་བ་ཡིན་ན་འདིའི་ནང་ལོགས་ཀྱི་ནི་ཡིག་ཆ་དེ་ག་དེ་རིགས་འདྲ་མི་འདྲ་ཡོད་ཆོག་གི་རེད། དཔེ་ཆ་བཞག་པ་ཡིན་ན་ང་ཚོ་དང་པོ་དེ་ཁ་ཕྱེ་ནས་འདིའི་ནང་ལོགས་ཀྱི་ཡིག་ཆ་དེ་ལྟ་བ་ཡིན་ན་ཡིག་ཆ་འདི་Microsoft Word རེད་དོ་དེ། དེ་ནས་བཀའ་བརྒྱུད་ཀྱི་ཡིག་ཆ་འདི་གི་སྒང་ལ་ལྟ་བ་ཡིན་ན་འོ་འདི་EPUB རེད་དོ། དེ་ནས་དཔེར་ན་བཀའ་འགྱུར་འདྲ་བོ་ཅིག་ཆ་བཞག་པ་ཡིན་ན་བཀའ་འགྱུར་དེ་one by one བཏང་ད་ལྟ་text ཟེར་དེ་རེད་བ། འོ་དེ་བྱས་བྱས་ནས་སོ་སོའི་ཡིག་སྣོད་དེ་གི་ནང་ལ་ཡིག་ཆ་གི་རིགས། ཡིག་ཆ་གི་རྣམ་སྒྲིག་ཟེར་གི་འདུག་བ། 文件格式དེ་ད་ག་ཅིག་འདྲ་མི་འདྲ་མང་པོ་ཅིག་གི་ནང་ལོགས་ལ་བཞག་བྱས་ནས་འཚོལ་ཐུབ་ཀྱི་ཡོད་རེད། ད་ལྟ་མཉེན་ཆས་དེ་ག་ནི་སོ་སོའི་ཡིག་སྣོད་ནང་བཞག་ན་འགྲིག་གི་རེད་ཞུ་ཡ་ཡིན། ད་ལྟ་གི་དེ་ག་རེ་སྐོར་ལ་རེད་ལབ་ན་ད་ལྟ་གི་ཡིག་སྣོད་གྲ་སྒྲིག་བྱེད་སྟངས་སྐོར་ལ་ཡིན། ཐུགས་རྗེ་ཆེ།